དེ་ན་ནང་བཞིན་ན་སྐོར་མ་མང་བོ་དེ་གི་བཤད་ད་ནི་ངོ་མའི་ངོ་མ་བོ་རང་གི་ཚེ་འདིའི་ཐོག་ལ་ནི་དེ་གི་ད་རང་གི་རང་ལས་འགན་དེ་གི་བཞག་གི་ཁྱེར་འོང་ད་ནི་དེ་གི་མ་འགྲུབ་པའི་ཐབས་མེད་ཀྱི་ཟིག་ད་རྡོག་མ་བཞི་ཡོད་ནི་རེད། དེ་གི་རྡོག་མ་བཞི། གཅིག་གང་རེད་ཟེར་ན་གཅིག་སྐྱབས་འགྲོ། འོ་དེ་གི་ད་རེས་དེ་གི་སྲོག་ལ་ཐུག་སོང་ན་དཀོན་མཆོག་གསུམ་མི་སྤང་བསམ་གྱི་དེ་གི་སྐྱབས་འགྲོ་དེ་ཡོད་དགོས་འོ་ནི་རེད། དེ་མ་མེད་གི་ཐབས་མེད་རེད། དེ་གཉིས་གང་རེད་ཟེར་ན་གཉིས་ངེས་འབྱུང་གི་དེ་གི་བསམ་པ་རེད། ད་ངེས་འབྱུང་གི་བསམ་པ་ཟེར་གྱི་ལས་མཐོན་པོ་ཡང་ཡོད་ནི་རེད། དམའ་མོ་ཡོད་ནི་རེད། འབྲིང་འབྲིང་ཡོད་ནི་རེད། ད་གང་ལྟར་ཡང་དེ་གི་མདོར་ན་དེ་གི་མཐོ་དམན་ལ་མ་ལྟོས་པར་དེ་གི་ཕྱིར་དེ་འདྲ་དེ་གི་ངེས་འབྱུང་གི་བསམ་པ་ཟིག་དེ་གི་ད་རེས་ཡིན་གཅིག་མིན་གཅིག་དེ་གི་ཡོད་ནོ་དེ་གཉིས་རེད་ར། གསུམ་བྱང་ཆུབ་ཀྱི་སེམས་རེད། དེ་ཡང་བྱང་ཆུབ་ཀྱི་སེམས་ལའང་ད་རེས་རྒྱུན་རེ་མཐོ་དམན་རབ་འབྲིང་རྣམ་པ་སྣ་ཚོགས་ཟིག་ཡོད་ནི་རེད། ད་མཐོ་དམན་ལ་མ་ལྟོས་པར་རྣམ་པའི་ཕྱིར་བྱང་ཆུབ་ཀྱི་སེམས་ཟིག་རང་གི་རྒྱུད་ན་ཡོད་ནོ། བཞི་སྟོང་ཉིད་རེད། དེ་སྟོང་ཉིད་ལ་ནི་དེ་སྟོང་ཉིད་ད་ལྟ་ན་ཐོས་བསམ་གྱི་ཁུར་ཞིག་གོ་ནི་དེ་མ་རེད། དེ་སྟོང་ཉིད་ལ་ནི་ཉམས་མྱོང་ཅུང་ཟད་ཅིག་ཐོབ་ནི། དེ་ལ་ཡང་ནི་དེ་གི་ད་རེས་སྟོང་ཉིད་ཀྱི་ཉམས་མྱོང་ལ་ད་ནི་དེ་གི་ཡང་དེ་གི་རིམ་པ་སྣ་མ་སྣ་ཚོགས་པ་ཟིག་དེ་གི་ཡོད་ནི་རེད། ད་ནི་ད་རིམ་པ་མཐོ་དམན་ལ་མ་ལྟོས་པར་གང་ལྟར་འདོད་ན་རང་གི་ཡང་ནི་དེ་གི་ད་རེས་དེ་གི་འདི་ལུང་རིགས་ཀྱི་སྒོ་ནས་མ་ཡིན་པར་ཉམས་མྱོང་གི་སྒོ་ནས་དེ་གི་ད་རེས་ཅིག་གོ་རྒྱུ་བ་ད་དེ་བཞི་བོ་དེ་དེ་གི་བ་སོང་ན་ད་གཞན་ཅིག་མང་བོ་ཟིག་མ་རེད་བཞག་ནི་ཡིན་ན་ད་ནི་དེ་གི་ད་ཁིར་གེ་དེ་གི་རྣམ་པའི་དེ་མོ་ཟིག་གི་ཐོག་གི་བུད་སོང་ན་ད་ནི་དེ་གི་ད་ཕལ་ཆེར་དེ་འདྲ་དེ་རང་རང་གི་ནི་མི་ཚེ་དོན་དང་ལྡན་པ་ད་ད་རེས་ཀྱི་དེ་གི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་དེ་གི་བསྟན་པའི་འོག་ཏུ་སྐྱེ་ཡི་ཁྱེར་འོང་ད་ནི་ཁི་ཅིག་ཁི་ཅིག་ཟིག་དེ་གི་ད་རང་གི་ཅིག་ཉན་ཐ་བོ་བསམ་གྱི་འདྲ་བོ། ཕལ་ཆེར་ཡིན་ནི་རེད། རེད་དེ། དེ་ཆ་ག་བཞི་བོ་ནང་གི་དེ་གི་ད་གཅིག་ལྷུང་ན་དེ་གི་དེ་རེད། གཉིས་མེད་ན་དེ་རེད། གསུམ་མེད་ན་ད་བཞི་བོ་མ་བོ་ནས་བཟུང་སྟེ་དེ་གི་ངི་ཞིག་གི་ཞིག་འདོན་པ་མང་བོ་མ་བཏོན་ཡོད་ནི་མ་རེད། དེ་འདྲ་དེ་གི་དཔེ་ཆ་མང་བོ་བརྩམས་མ་བརྩམས་ཡོད་ནི་མ་རེད། ཅང་རྒྱ་གི་འདོན་མགོ་སྐོར་ཞིག་ད་ནི་དེ་གི་ཅིག་དེ་གི་སྐོར་ར་བརྒྱབ་མ་བརྒྱབ་ཡོད་ནི་མ་རེད། ཅིག་ཅིག་ག་མ་རྙེད་དེ་ད་ནི་དེ་གི་ད་རེས་ལག་སྟོང་བ་ཕྱིར་སོང་ནོ་བོ་དང་དེ་གི་འདྲ་འདྲ་རེད། དེ་གི་དེ་མོ་ཟིག་རེད་ཟེར་དེ་གི།